This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཛའ་ཞིང་བརྩེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2151་རབ་བྱུང་17་པའི་ཤིང་འབྲུག་ལོའི་བོད་ཟླ་11་པའི་ཚེས་16་དང་། ཕྱི་ལོ་2025་ལོའི་ཟླ་དང་པོའི་ཚེས་14་རེས་གཟའ་མིག་དམར་རེད། ཐེངས་འདིའི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་ངོ་སྤྲོད་དང་རྒྱང་བསྒྲགས་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་ཐོག་མར། བོད་ལྗོངས་གཞིས་ཀ་རྩེ་དིང་རི་ས་ཁུལ་དུ་ཚེས་13་ཉིན་འཕྲོད་ལས་ས་འགུལ་ཚད་རིམ་ལྔ་ར་གྲངས་ཆུང་གཅིག་ཅན་ཞིག་བརྒྱུད་ཡོད་པ་དང་། ད་བར་དུ་འཕྲོད་ལས་ས་འགུལ་1000་ལྷག་བརྒྱུད་པའི་ནང་ནས་ཚད་རིམ་མཐོ་ཤོས་དེ་ཡིན་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ཡོད་ལ། རྒྱ་གར་གྱིས་བོད་ཀྱི་གནད་དོན་ནི་རྒྱ་གར་རང་གི་སྲིད་བྱུས་དང་འབྲེལ་བ་གི་གནད་དོན་གལ་ཆེན་ཟིག་ཡིན་པར་ངོས་འཛིན་གནང་ཐུབ་དགོས་པ་རེད་ཅེས། ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ནས་ཧི་མ་ལ་ཡའི་ས་ཁམས་ཆབ་སྲིད་ཀྱི་བགྲོ་གླེང་སྟེང་གསུངས་ཡོད་གི། ལས་རིམ་གྱི་མཇུག་ཏུ་དམིགས་བསལ་ལེ་ཚན་ཞིག་གོ་སྒྲིག་བྱས་ཡོད་ལ། རྒྱ་ནག་དམར་ཤོག་གཞུང་འདི་བཙུགས་ནས་ལོ་75་འི་རིང་གི་བོད་དང་བོད་མིའི་གནས་སྟངས་ཁྲོད་ཀྱི་དཔེ་ཆའི་མཐོ་བའི་དུས་སྐབས་ཀྱི་ཚན་པ་དང་པོ་ལྕགས་མོ་མཚོ་ཡིས་ངོ་སྤྲོད་གནང་ཡོད། གཤམ་དུ་དེ་རིང་གི་ལས་རིམ་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གཞུག་ནས་གསར་འགྱུར་བཤད་རྒྱུ། བོད་ལྗོངས་གཞིས་ཀ་རྩེ་དིང་རི་ས་ཁུལ་དུ་ཚེས་13་ཉིན་འཕྲོད་ལས་ས་འགུལ་ཚད་རིམ་ལྔ་ར་གྲངས་ཆུང་གཅིག་ཅན་ཞིག་བརྒྱུད་ཡོད་པ་དང་། ད་བར་དུ་འཕྲོད་ལས་ས་འགུལ་1000་ལྷག་བརྒྱུད་པའི་ནང་ནས་ཚད་རིམ་མཐོ་ཤོས་དེ་ཡིན་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ཟླ་དང་པོའི་ཚེས་13་ཉིན་སྤེལ་བའི་དིང་རིའི་ས་འགུལ་སྐོར་གྱི་གནས་ཚུལ་ནང་། རྒྱ་ནག་ས་འགུལ་ས་ཚིགས་དྲ་རྒྱ་ལྟེ་གནས་ཁང་གིས་ཟླ་དང་པོའི་ཚེས་13་ཉིན་གྱི་དགོང་མོ་ཆུ་ཚོད་8་དང་སྐར་མ་58་སྟེང་། བོད་རང་སྐྱོང་ལྗོངས་གཞིས་ཀ་རྩེ་ཁུལ་ལ་དིང་རི་རྫོང་དུ་འཕྲོད་ལས་ས་འགུལ་ཚད་རིམ་ལྔ་ཅན་ཞིག་བརྒྱུད་ཡོད་པ་བཀོད་འདུག། བོད་རང་སྐྱོང་ལྗོངས་ས་འགུལ་ལས་ཁུངས་ཀྱི་གནས་ཚུལ་ལྟར་ན། ཚེས་13་ཉིན་བརྒྱུད་པའི་འཕྲོད་ལས་ས་འགུལ་དེ་ནི་ཟླ་དང་པོའི་ཚེས་7་ཉིན་དིང་རི་ས་ཁུལ་དུ་ས་འགུལ་ཚད་རིམ་དྲུག་ར་གྲངས་ཆུང་བརྒྱད་ཅན་དེ་བརྒྱུད་པའི་རྗེས་སུ་བྱུང་བའི་འཕྲོད་ལས་ས་འགུལ་ཆེ་ཤོས་དེ་ཡིན་པ་བཀོད་འདུག། ཡིན་ན་ཡང་ཨ་རི་ས་གཤིས་བརྟག་དཔྱད་ཁང་གིས་དིང་རི་ས་ཁུལ་དུ་ཚེས་13་ཉིན་བརྒྱུད་པའི་འཕྲོད་ལས་ས་འགུལ་དེའི་ཚད་རིམ་ལྔ་དང་གྲངས་ཆུང་གཅིག་ཡིན་པ་གསལ་སྒྲོག་བྱས་འདུག་ལ། དེ་བཞིན་དུ་རྒྱ་ནག་གཞུང་གིས་བོད་དིང་རི་ས་ཁུལ་དུ་བརྒྱུད་པའི་ས་འགུལ་དེའི་ཚད་རིམ་དྲུག་ར་གྲངས་ཆུང་བརྒྱད་ཡིན་ལུགས་བཤད་ཀྱང་། ཨ་རི་ས་ཁམས་བརྟག་དཔྱད་ཁང་གིས་བདུན་དང་གྲངས་ཆུང་གཅིག་ལ་ངོས་འཛིན་གནང་འདུག། དིང་རི་རྫོང་གི་རྫོང་དཔོན་བཀྲ་ཤིས་དོན་གྲུབ་ཟེར་བས་འཕྲོད་ལས་ས་འགུལ་དེས་མིའི་ཚེ་སྲོག་ལ་གནོད་སྐྱོན་ཐེབས་མེད་ལུགས་འགྲེལ་བརྗོད་གནང་ཡོད་གི། དིང་རིའི་ས་འགུལ་གནོད་ཐེབས་ས་ཁུལ་སུ་དམག་གིས་སྐོར་སྲུང་མི་སྣ་ཆེད་གཏོང་དང་རོགས་སྐྱོར་མི་སྣ་བཀག་སྡོམ་བྱེད་བཞིན་ཡོད་པ་རེད། དེ་ཡང་ཚེས་13་ཉིན་ནས་བཟུང་རྒྱ་ནག་གཞུང་གིས་དིང་རིའི་ས་འགུལ་བྱུང་ཁུལ་ལྟེ་བ་གྲམ་མཚོ་ཡུལ་ཚོ་རུ་དམག་གིས་སྐོར་སྲུང་དང་། ས་གནས་སུ་མི་སྣ་གཙང་སེལ་བྱས། རོགས་སྐྱོར་དངོས་ཟོག་བགོ་འགྲེམས་བྱེད་མཁན་དང་རོགས་སྐྱོར་མི་སྣ་སོགས་གཅིག་ཀྱང་གཏོང་གི་མེད་པ་དང་། ལྷག་པར་དུ་དགེ་འདུན་པ་སོགས་ས་གནས་སུ་ཡོང་ནས་བསྔོ་སྨོན་བྱེད་འཇུག་གི་མེད་པ། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་གི། གོང་ཞུས་འབྲེལ་ཡོད་གཅིག་གིས། ས་འགུལ་གནོད་ཐེབས་ས་ཁུལ་ཁག་ཏུ་རྩད་ཞིབ་ཡག་པོ་བྱས་པ་ཡིན་ན། དཀའ་ངལ་དངོས་གནས་ཡོད་ས་མང་དག་ཅིག་ཡོད་པར་མ་ཟད། བྱིས་པ་དང་རྒན་འཁོགས་སོགས་ཤུལ་ལུས་གནས་སྟངས་ཚབས་ཆེན་ཡོད་ན་ཡང་། ཉེན་རྟོག་པས་རྗེས་འདེད་དང་པར་དང་བརྙན་ལེན་མི་ཆོག་པས། དེ་རིགས་ཁྱབ་སྤེལ་བྱེད་མི་ཐུབ་པ་བརྗོད་བྱུང་ལ། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས། ང་ཚོ་ཨ་མདོ་ནས་ཉིན་མཚན་བྱས་ཏེ། དངོས་ཟོག་རླངས་འཁོར་མང་བོ་ཁྲིད་ནས་དིང་རི་རྫོང་དུ་སླེབས་རྗེས། གཞུང་གི་བཀོད་སྒྲིག་འོག་ས་གནས་སུ་གཙང་སེལ་དང་། གཞུང་འབྲེལ་རོགས་སྐྱོབ་ལ་བར་ཆད་བཟོས་ལུགས་བརྗོད་ནས་གནོད་ཐེབས་ས་ཁུལ་དུ་བཏང་མ་སོང་། གྲམ་མཚོ་ཡུལ་ཚོའི་སྡེ་དཔོན་ལ་འབྲེལ་བ་བྱས་ཏེ་ཡོང་ཆོག་པའི་ཆོག་མཆན་སྤྲད་སོང་ན་ཡང་། རྫོང་གི་འགག་སྒོ་ཁག་ནས་རྩ་བ་ནས་བཏང་མ་སོང་བས། ད་ལྟ་ཅ་དངོས་ཚང་མ་གཞུང་ལ་རྩིས་སྤྲོད་རྒྱུ་ལས་ཐབས་གཞན་མེད་སོང་ཞེས་བརྗོད་ཡོད་པ་རེད། རྒྱ་ནག་གཞུང་གིས་ས་འགུལ་གནོད་ཐེབས་ས་ཁུལ་གྱི་བརྙན་དང་པར་སོགས་དྲ་ལམ་ནས་ནག་བསུབ་བཏང་སྟེ། གཞུང་འབྲེལ་གསར་ལམ་ཁག་ཏུ་གཞུང་གི་དྲིལ་བསྒྲགས་བྱེད་སྒོ་དང་། ས་འགུལ་གནོད་ཐེབས་ས་ཁུལ་དུ་བྱིས་པ་ཚོའི་ལག་ཏུ་དར་དམར་བཞག་ནས། རྒྱ་སྐད་ཀྱིས་ང་ཚོ་ཀྲུང་ཧྭ་མི་རིགས་ཡིན་ཞེས་བཤད་དུ་བཅུག་པ་དང་། གནོད་ཐེབས་མི་མང་ལ་སྤྱི་ཤོག་གི་སྡོད་ཁང་བརྒྱབ་པའི་ནང་ཞི་ཅིན་ཕིང་གི་པར་རིས་འགྲེམས་སྟོན་བྱེད་དུ་བཅུག་པ་སོགས་ཆབ་སྲིད་དང་འབྲེལ་བའི་དྲིལ་བསྒྲགས་བྱེད་སྒོ་ཆེན་པོ་ཟིག་སྤེལ་བཞིན་ཡོད་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་སྦེ་ལ་ཀོབ་པའི་གཞིས་ཁོངས་ཀྱི་སིམ་འཇལ་ཉིན་གསུམ་པའི་རིང་ བོད་མི་བགྲེས་སོང་དང་ནད་པ། དེ་བཞིན་རྒྱ་གར་བ་དང་ཕྱི་ནང་དད་ལྡན་པ་མི་350་ལྷག་ལ་མཇལ་ཁ་བསྩལ་གནང་མཛད་འདུག། ཟླ་བ་འདིའི་ཚེས་13་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པེ་གི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དགོན་པའི་ནང་བོད་མི་བགྲེས་སོང་དགུང་ལོ་80་ཡན་ཆད་དང་ནད་གཅོང་སོགས་ལ་གསེར་མཇལ་གནང་བའི་ཁོངས་སུ་སྦེ་ལ་ཀོ་པེ་དང་ཧུན་སུར་གྱི་དགུང་ལོ་80་ཡན་གྱི་བགྲེས་སོང་དང་ཕྱི་ནང་གི་དད་ལྡན་པ་350་བརྒལ་བ་གསེར་མཇལ་གནང་ཚུལ་སྦེ་ལོར་སློབ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་གི། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་གྱིས་བོད་ཀྱི་གནད་དོན་ནི་རྒྱ་གར་རང་གི་སྲིད་བྱུས་དང་འབྲེལ་བའི་གནད་དོན་གལ་ཆེན་ཞིག་ལ་ངོས་འཛིན་ཐུབ་དགོས་པ་རེད་ཅེས་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་ཧི་མ་ལ་ཡའི་ས་ཁམས་ཆབ་སྲིད་ཀྱི་བགྲོ་གླེང་སྟེང་གསུངས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་མེང་ལོར་གྲོང་ཁྱེར་དུ་མེང་ལོར་རྩོམ་རིག་དུས་སྟོན་གྱི་ལྷན་ཚོགས་ཐེངས་མ་བདུན་པ་གི་སྟེང་། སྤྱི་ཟླ་དང་པོ་གི་ཚེས་པ་12་ཀྱི་ཉི་མ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་དང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་བྱང་ཆུབ་ཆོས་ལྡན་ལགས་དང་། ཧྥ་རན་སི་གི་བོད་རིག་པ་བ་གྲགས་ཅན་ཁི་ལོ་ཌི་ཨར་ཕི་ལགས། རྒྱ་གར་གྱི་གཞུང་ཚབ་ཆེན་མོ་བ་ཟུར་པ་དི་ལིབ་སིང་ཧ་ལགས་ཀྱིས་གདན་ཞུ་གནང་ནས། ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁམས་ཆབ་སྲིད་དང་འབྲེལ་བ་གི་ཐོག་བགྲོ་གླེང་ཟིག་གནང་སྐབས། རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ནས་འཁྲུངས་པ། རྒྱ་གར་ནང་གི་གདན་ས་ཆེན་པོ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ནས། ཆོས་ཕྱོགས་ནས་རྒྱ་ནག་ནི་འཛམ་གླིང་འདིར་ནང་པ་མང་ཤོས་ཀྱི་རྒྱལ་ཁབ་ཡིན་པའི་དེ་ལུགས་ཀྱི་འགྲེལ་བཤད་ཟིག་བརྒྱབ་བསྡད་ཡོད་པ་དང་མཚུངས། རྒྱ་གར་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་ཡུལ་དང་སྐུ་ཚེ་ཧྲིལ་བོ་ལ་བཞུགས་ས། ནང་པའི་གནས་ཆེན་ཁག་ཡོད་ས་བཅས་ཡིན་པར་བརྟེན། སོ་སོའི་བཞེངས་ཕྱོགས་འཛིན་འོས་པ་དང་བཟུང་ན་རྒྱུ་མཚན་ལྡན་པ་ཆགས་ཡོད་པ་མ་ཟད། རྒྱ་གར་མི་མང་གིས་བོད་ཀྱི་གནད་དོན་གྱི་ཐོག་ཐུགས་སྣང་དང་མཁྱེན་རྟོགས་ཀྱིས། བོད་ཀྱི་གནད་དོན་ནི་རྒྱ་གར་རང་གི་སྲིད་བྱུས་དང་འབྲེལ་བ་གི་གནད་དོན་གལ་ཆེན་ཟིག་ཡིན་པར་ངོས་འཛིན་གྱིས། ཕྱག་ལས་གནང་དགོས་པ་རེད་ཅེས་གསལ་སྟོན་གནང་བ་གི་སྐོར། མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ནས་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། རྒྱ་གར་ལ་ཨ་ནི་ངའི་ཐོག་ནས་ཅིག་ཕ་གི་ཅིག་རེ་སྐུལ་འདྲ་བོ་ཅིག་དང་ཨ་ནི་ལམ་སྟོན་འདྲ་བོ་ཅིག་ཅིག་ཕ་གི་ཞུ་དགོས་ཡ་དེ་འདྲ་ག་རེ་ཡོད་ན། དེ་འདྲ་གསུངས། དེ་ལ་ངས་ད་རྒྱ་གར་གྱི་མི་མང་ཚོ་གི་ངོས་ནས་ཨ་ནི་བོད་ཀྱི་གནད་དོན་དེ་ལ་ཡ་ཐུགས་སྣང་གནང་ནས་བོད་ཀྱི་གནད་དོན་ཅིག་མཁྱེན་རྟོགས་ཡག་པོ་ཡོང་ཡ་དང་ད་ག་ནང་བཞིན་བོད་པའི་གི་གནད་དོན་དང་བོད་ཀྱི་གནད་དོན་དེ་རྒྱ་གར་རང་གི་ཨ་ནི་ཅིག་ཕ་གི་ག་རེ་ཟེར་དགོས་རེད། སྲིད་ཇུས་དང་འབྲེལ་བའི་གནད་དོན་ཧ་ཅང་གི་འགངས་ཆེན་པོ་ཅིག་ཡིན་པ་ཅིག་ངོས་འཛིན་བྱེད་ཐུབ་དགོས་ཡ་དེ་ཨ་ནི་རྒྱ་གར་གྱི་མི་མང་གི་ངོས་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ད་འདི་ངས་རེ་སྐུལ་ཞུ་ཡ་ཡིན་ལབ་པ་ཡིན། ཡང་དགའ་ལྡན་ཤར་རྩེ་གི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ནས། རྒྱ་གར་གྱི་གཞུང་ཚབ་ཆེན་མོ་ཟུར་པ་དི་ལིབ་སིང་ཧ་ལགས་ཀྱིས་བོད་ནི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་ཆབ་སྲིད་ཀྱི་ཐོག་ཧ་ཅང་གལ་ཆེན་ཆགས་ཡོད་པ་དང་། འདས་པའི་གནས་ཚུལ་གྱི་ནང་ཨུ་རུ་སུ་དང་དབྱིན་ཇི། རྒྱ་ནག་བཅས་ཀྱི་དབང་ཆའི་ཁྱབ་ཁོངས་ཀྱི་འཐབ་རྩོད་ཀྱི་ནང་བོད་ལ་ལྟ་སྟངས་གནས་བབ་གསལ་བོ་མེད་པ་དང་། རྒྱ་ནག་གཞུང་གིས་བོད་རྒྱ་ནག་གི་ཆ་ཤས་ཡིན་ལུགས་བཤད་བསྡད་པར་ལོ་རྒྱུས་ཀྱི་བདེན་དཔང་ཁུངས་བཙན་མེད་པ་གི་སྐོར་གསལ་སྟོན་གནང་ཡོད་ཅིང་། ཧྥ་རན་སི་གི་བོད་རིག་པ་བ་དང་ལོ་རྒྱུས་ཉམས་ཞིབ་པ་ཁི་ལོ་ཌི་ཨར་ཕི་ལགས་ནས། སྔ་མོ་བོད་དང་རྒྱ་གར་གྱི་ས་མཚམས་མ་གཏོགས་རྒྱ་གར་དང་རྒྱ་ནག་གི་ས་མཚམས་མེད་ནའང་། རྒྱ་ནག་གིས་ལོ་རྒྱུས་འཁྱོག་བརྗོད་དང་བོད་ཧམ་བཟོས་ཀྱིས་རྒྱ་གར་དང་བོད་ཀྱི་ས་མཚམས་རྩོད་རྙོག་མེད་ས་ཁག་མང་བོར་ད་ཆ་ཆེད་དུ་རྩོད་རྙོག་མང་བོ་བསླངས་བཞིན་པ་སོགས་གསལ་སྟོན་གནང་ལུགས་ངོ་སྤྲོད་གནང་གི་འདུག། ཀི་ལའུ་ཌི་ཨར་པི་གིས་ད་རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་ས་ཁུལ་མང་པོ་ལ་ཡ་ཨ་ནི་རྒྱ་ནག་གི་ངོས་ནས་ཅིག་ཕ་གི་མུ་མཐུད་ནས་ཅིག་ཕ་གི་ག་རེ་ཟེར་དགོས་རེད། རང་གི་དབང་བདག་གི་ཆ་དེ་ཡ་རྒྱ་སྐྱེད་བྱས་ནས་ཡོང་བསྡད་ཡ་གི་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་རེད། སྔོན་མ་ཐོག་མ་ཐོག་མ་ཡིན་ན་སྤྱིར་བཏང་ནས་ད་རྒྱ་བོད་གཉིས་ཀྱི་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ཀྱི་སྐད་ཆ་ཡོད་རེད་མ་གཏོགས་གཅིག་གི་རྒྱ་ནག་དང་བོད་རྒྱ་གར་གཉིས་ཀྱི་ས་མཚམས་སྐད་ཆ་ཟེར་ཁྱོན་གྱི་སྐོར་ཡོད་མ་རེད། ཡིན་ན་ད་རྒྱ་གར་རྒྱ་ནག་གི་གཅིག་ཕ་གི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་ཨ་ནི་གཅིག་གི་བོད་དེ་རྒྱ་ཁོངས་ཡིན་ཟེར་དེ་འདྲས་བྱས་ནས་ཁྱབ་སྤེལ་བྱས་ནས་ད་གང་ཅི་བོད་ཟས་ནས་དེའི་རྗེས་ལ་ད་རྒྱ་གར་དང་བོད་གཉིས་ཀྱི་བར་ལ་ཡ་ས་ཁུལ་གྱི་རྩོད་རྙོག་ཁྱོན་གྱི་མེད་ས་མང་པོ་ཅིག་ལ་ཡ་རྩོད་རྙོག་བསླངས་ནས་ད་རྙོག་དྲ་མང་པོ་ཞིག་བཟོ་གི་ཡོད་རེད། བྱས་ཙང་ད་དེ་ཚོ་གང་ག་ཨ་ནི་ལེགས་པར་མཁྱེན་པའི་ཐོག་ནས་ཨ་ནི་གཅིག་ཕ་གི་ལངས་ཕྱོགས་གཅིག་སྲ་བརྟན་དང་ཨ་ནི་དམ་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདི་འདྲའི་གཅིག་གནས་ཚུལ་ཅིག་གསུངས་སོང་། པ་ཀི་སི་ཐན་དང་རྒྱ་གར་གྱི་མངའ་སྡེ་ཁག་འདྲ་མིན། བལ་པོ་དང་འབྲུག་རྒྱལ་ཁབ་བང་ལ་དེ་ཤི་སོགས་ཀྱི་ནང་ཁྱབ་པ་གི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ཕལ་ཆེ་བར་བོད་བརྒྱུད་ནང་བསྟན་ལ་དད་མོས་གནང་མཁན་དང་བོད་ཀྱི་སྐད་ཡིག་བེད་སྤྱོད་གཏོང་མཁན་གྱི་མི་རིགས་མང་པོས་ཁྱབ་ཡོད་པར་བརྟེན། དགེ་བཤེས་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཁག་གི་རིག་གཞུང་དང་བོད་ཀྱི་ནང་ཆོས་ཀྱི་བར་འབྲེལ་བ་གཏིང་ཟབ་གྲུབ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་གི་ཐོག་འབད་བརྩོན་ཆེན་པོ་བསྟེན་བཞིན་པ་སོགས་ཀྱང་གསལ་སྟོན་གནང་ཡོད་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་མཁན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གཞུང་གིས་དིང་རི་ས་འགུལ་རྒྱུག་ས་ཁུལ་དུ་རོགས་སྐྱོར་མི་སྣ་ཚོར་བཀག་སྡོམ་བྱེད་དོན་ནི། རྒྱ་ནག་གཞུང་གིས་ད་བར་དུ་འུར་སྒྲོག་བྱས་པའི་རྫུན་རྐུབ་བརྡོལ་རྒྱུར་ཞེད་སྣང་སྐྱེས་ནས་གཏོང་མ་ཕོད་པ་རེད་ཅེས་ཉམས་ཞིབ་པས་བཤད་ཡོད་པའི་སྐོར། རྡོ་རྗེ་མཚོས་ཉམས་ཞིབ་པར་བཅར་འདྲི་བྱས་ཏེ་གནས་ཚུལ་ཕྱོགས་བསྒྲིགས་བྱས་པར་གསན་རོགས་གནང་། ཟླ་འདིའི་ཕྱི་ཚེས་7ཉིན་བོད་ཀྱི་སྟོད་དིང་རི་གཙོ་བོར་གྱུར་པའི་ཉེ་འཁོར་གྱི་ས་ཁུལ་ཁག་ཏུ་ས་ཡོམ་གོད་ཆག་ཆེན་པོ་ཞིག་བྱུང་རྗེས། ས་གནས་དེར་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་ཁུལ་གང་ས་ནས་མི་རྒྱུ་གཉིས་ཀྱི་ཐད་ནས་རོགས་སྐྱོར་ཆེད་ཕེབས་མཁན་ཧ་ཅང་མང་པོ་འབྱོར་བཞིན་ཡོད་མོད། འོན་ཀྱང་ད་ལྟ་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་མི་སྣས་གཞུང་གི་བཀོད་ཁྱབ་ཡིན་སྐོར་བརྗོད་ནས། ས་གནས་སུ་རོགས་སྐྱོར་མི་སྣ་འགྲོ་རྒྱུར་ཆོག་མཆན་སྤྲོད་ཀྱི་མེད་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་ས་ཡོམ་བྱུང་ཡུལ་དུ་དེ་ལྟ་བུའི་བཀག་སྡོམ་སྟངས་འཛིན་བྱེད་དགོས་དོན་གང་ཡིན་ཐད། སུད་སི་ལན་ཌིའི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་དང་ལོ་མང་རིང་བོད་དོན་ཉམས་ཞིབ་གནང་མཁན་སངས་རྒྱས་སྐྱབས་ལགས་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དགོངས་ཚུལ་དྲིས་པར། ཁོང་གིས་རྒྱ་ནག་གཞུང་གིས་དེ་ལྟར་བྱེད་དགོས་དོན་ཐད་རྒྱུ་རྐྱེན་གསུམ་ཡོད་པའི་ནང་གི་གཅིག་ནི། རྒྱ་ནག་གིས་ད་བར་འུར་སྒྲོག་བྱས་པའི་རྫུན་རྐུབ་བརྡོལ་རྒྱུར་ཞེད་སྣང་བྱེད་ཀྱི་ཡོད་པ་རེད། གཉིས་ནས་རྒྱ་ནག་རང་ཉིད་ཀྱིས་ས་ཡོམ་བྱུང་ཡུལ་ལ་རོགས་སྐྱོར་ཆེན་པོ་བྱས་ལུགས་ཁྱབ་བསྒྲགས་བྱ་ཆེད་ཡིན་པ་ལས་གཞན། བོད་ཆོལ་ཁ་གསུམ་གྱི་བོད་མི་ཚོའི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་མཐོང་འདོད་མེད་པ་བཅས་ཡིན་སྐོར་གསུངས་སོང་། དང་པོ་དེ་དེ་ཡིན་གྱི་རེད་བསམ་གི་འདུག། ད་རྒྱ་ནག་གཞུང་གིས་ད་རྒྱལ་སྤྱིའི་སྟེང་ལ་རྦད་དེ་ད་ཁྱབ་བསྒྲགས་བྱས་ནས་བོད་ཀྱི་དཔེ་གནམ་ས་འགྱུར་བ་ཐེབས་ཡ་ནང་བཞིན་གྱི་ཡར་རྒྱས་བཏང་ཡོད་ཟེར་ཡ། ད་དེ་འདྲ་ཁྱབ་བསྒྲགས་མང་པོ་བྱས། ད་ད་རེས་ས་ཡོམ་གཅིག་བརྒྱབ་དུས་སྒང་ལ་ཨ་ནི་ས་ཡོམ་གྱི་གོད་ཆག་བྱུང་ནོ་གི་ཚབས་ཆེ་ཆུང་ལས་ཨ་ནི་ས་གནས་འཛུགས་སྐྲུན་བྱེད་ཡ་གི་གནས་སྟངས་དེ་ག་འདྲ་ད་ཤེས་བོ་རེད་བ། རེད། དེ་ནས་རྒྱལ་སྤྱིའི་སྟེང་གི་དྲ་རྒྱ་སྒང་ལ་ཐོན་དུས་སྒང་ལ་རྒྱ་ནག་གི་ད་བར་དུ་སྐྱག་རྫུན་ལབ་རྒྱུ་བཀོད་འདུག་ཡ་གི་དངོས་ཡོད་གནས་ཚུལ་དེ་ཤེས་རྒྱུ་རེད་ཟེར་འགོག་གི་ཡོད་ཡ་དེ་དང་པོ་རེད། དེ་རྒྱ་ནག་གི་ལས་སྟངས་དེ་རེད། གཉིས་པ་སྒང་ནས་ད་རེས་གོད་ཆག་དེ་འདྲ་བྱུང་དུས་སྒང་ལ་བོད་ཆོལ་ཁ་གསུམ་གྱི་མི་ཡིས་དཔེ་དེ་དང་བླངས་བྱས་ནས་ཞལ་འདེབས་རྒྱག་ནོ་ཞལ་འདེབས་རྒྱབ། ཨ་ནི་རོགས་པ་ཡ་ཅ་ལག་བསྐྱལ་ནོ་ཅ་ལག་བསྐྱལ་ཡས་དེ་གཅིག་བྱས་དུས་སྒང་ལ་ད་བོད་མི་རིགས་ཀྱི་འདུ་ཤེས། བོད་མི་རིགས་ཀྱི་ཤ་ཞེན། བོད་མི་རིགས་ཀྱི་ལ་རྒྱ་དེ་རྡོག་རྡོག་བྱེད་ཀྱི་ཡོད་ཡ་གཅིག་མཐོང་དུས་སྒང་ལ་ད་རྒྱ་ནག་དམར་ཤོག་གི་ཆེས་མཐོང་ནས་མ་འགྲོ་ཡ་དེ་རེད། དེ་མཐོང་ནས་འགྲོ་མེད་དུས་སྒང་ལ་ད་ཐབས་ཤེས་ཡག་ཤོས་དེ་དམག་མི་གི་གང་ཨ་ནི་ད་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད། ད་དེ་གསལ་བོ་རེད། དེ་ནས་ཨ་ནི་གསུམ་པ་དེ་ཁོ་རང་ཚོ་གི་མི་གཞན་དག་གི་རོགས་པ་དེ་ཡོད་ཡ་དེ་ཚོ་ག་ཨ་ནི་རྒྱ་ནག་གི་དམག་མི་དང་ཉེན་རྟོག་པ་གི་དེང་རབས་གི་འཕྲུལ་ཆས་གཅིག་ལ་མེད་ནས་ལག་པ་གི་ད་དེ་ཚོ་རྫུན་མ་རེད་པ། ད་དུས་རབས་21གི་སྐབས་སུ་ས་ཡོམ་རྒྱབ་ཆག་འཇིག་བྱུང་ས་ཟིག་ལ་ལག་པ་གི་ས་བྲུས་འདུག་དགོས་ཡ་དེ་འདྲ་ད་རྒྱ་ནག་ད་ཡོད་མ་རེད་པ། ད་དེ་འདྲ་ཁྱབ་བསྒྲགས་བྱས་རྒྱ་ནག་དམར་ཤོག་གཞུང་དེ་བཀའ་དྲིན་ཆེན་པོ་ཡིན་ཡ་དེའི་ས་བསྒྲགས་གནམ་བསྒྲགས་བྱེད་ཡ་གི་ཆེད་དུ་ཨ་ནི་བཀག་གི་ཡོད་ཡ། ད་དེ་འདྲ་གི་ད་རྒྱུ་མཚན་མང་པོ་ད་ཡོད་རེད། ད་དེ་གཙོ་བོ་དེ་འདྲ་གསུམ་རེད་བསམ་གི་འདུག། རྒྱ་ནག་གཞུང་གིས་ས་ཡོམ་གནོད་ཐེབས་ཁུལ་དུ་རོགས་སྐྱོར་མི་སྣ་བཀག་འགོག་བྱེད་བཞིན་པའི་གནས་ཚུལ་ཐད་བོད་མི་ཚོས་མི་འདོད་པའི་རྣམ་འགྱུར་ཐོག་བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་རོགས་སྐྱོར་དངོས་ཟོག་ས་གནས་མི་མང་གི་ལག་ཏུ་སྤྲོད་མ་བཅུག་ན་སྲིད་གཞུང་ལ་མ་སྤྲོད་རོགས་ཞེས་བརྗོད་མཁན་ཡང་མཐོང་རྒྱུ་འདུག་ལ། གཞན་ཡང་རྒྱ་ནག་གཞུང་གིས་དིང་རིའི་ས་ཡོམ་གོད་ཆག་ཁྲོད་དང་ཐོག་མི་གྲངས་126རྐྱེན་འདས་ཕྱིན་པའི་སྐོར་བསྒྲགས་པའི་རྗེས། རྐྱེན་འདས་ཀྱི་གྲངས་ཐོ་གསར་འདོན་བྱས་མེད་ནའང་། ས་གནས་ཡུལ་མིས་བརྗོད་པར་གྲམ་མཚོ་གྲོང་ཚོ་གཅིག་པུའི་ནང་མི་གྲངས་100ལྷག་རྐྱེན་འདས་ཕྱིན་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་མ་ཟད། ཡང་ས་གནས་སུ་འབྱོར་བའི་སྨན་བཅོས་རོགས་རམ་མི་སྣའི་ཁྲོད་ཀྱི་བོད་མི་ཞིག་གིས་ས་ཡོམ་བྱུང་བའི་ཁྱོན་ཡོངས་ནས་ཉུང་མཐར་ཡང་མི་གྲངས་400བརྒལ་བ་རྐྱེན་འདས་ཕྱིན་པར་ཡིད་ཆེས་བྱེད་བཞིན་ཡོད་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཡིན་ནའང་ཕྱི་ཚེས་11ཉིན་གྱི་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ནང་། ས་ཡོམ་ཁྲོད་རྨས་སྐྱོན་ཕོག་པའི་མི་གྲངས་338སྨན་ཁང་དུ་ཡོད་པའི་ནང་ནས་མི་གྲངས་244སྨན་བཅོས་ལེགས་འགྲུབ་བྱུང་ནས་སྨན་ཁང་ནས་ཕྱིར་བུད་ཡོད་སྐོར་བཀོད་ཡོད་པ་ལས། ད་བར་མི་གྲངས་ཇི་ཙམ་འདས་གྲོངས་ཕྱིན་ཡོད་སྐོར་གང་ཡང་གླེང་མི་འདུག། ས་གནས་རྒྱ་ནག་གཞུང་གིས་ཐོག་མཐའ་བར་གསུམ་དུ་རང་བྱུང་གོད་ཆག་ཚུད་པའི་གནོད་འཚེའི་རིགས་གང་ཐུབ་སྒོས་ཇེ་ཆུང་དུ་གཏོང་ཐབས་བྱེད་བཞིན་པའི་དབང་གིས། མི་རྐྱེན་འདས་ཀྱི་གྲངས་འབོར་སྦས་གསང་བྱེད་བཞིན་ཡོད་སྐོར་སངས་རྒྱས་སྐྱབས་ལགས་ཀྱིས་མུ་མཐུད་གསུངས་ཡོད། གྲོངས་རྒྱུ་གི་མིའི་གྲངས་འབོར་གསང་ཡ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གིས་མི་མང་པོ་གྲོངས་སོང་ཟེར་ན། ག་རེ་གྱིས་དེ་འདྲ་མང་པོ་ཅིག་གྲོངས་སོང་བ་རེད་ཟེར་དྲི་བ་དེ་རང་བཞིན་གྱིས་སླེབས་དགོས་རེད་བ། དེ་ནས་ཁང་པ་ག་ཚད་བརླག་འདུག་ཟེར་ཡ་དེ་ལྟ་དགོས་རེད་བ། དེ་འདི་སྒང་ལ་རྒྱ་ནག་དམར་ཤོག་གི་ས་གནས་གཞུང་གིས་གོད་ཆག་ཆེན་པོ་ག་ཚད་བྱུང་བ་ན་ཆུང་རུ་བཟོ་ཡ་ཅིག་ཆེན་པོ་མ་ཡིན་པ་དེ་འགེབས་ཡ་གི་ལས་ཀ་དང་པོ་དེ་མིའི་གྲོངས་རྒྱུ་གི་གྲངས་འབོར་དེ་གསང་བ་བྱས་ཡོད་བ་རེད། དེ་སྦས་གི་ཡོད་བ་རེད། དེ་རེད། དིང་རི་རྫོང་དུ་སླེབས་པའི་གོང་ཞུས་སྨན་བཅོས་མི་སྣ་དེས་ཧ་ཅང་ སྐྱོ་གདུང་དང་ཚོར་བ་ཆེན་པོའི་ཐོག་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་སྐབས། རྐྱེན་འདས་ཕྱིན་པའི་ཕུང་བོ་དག་གནོད་འཚེ་ཕོག་ཡུལ་གྲོང་ཚོ་སོ་སོ་ནས་ཁྱེར་ཡོང་སྟེ་དིང་རི་རྫོང་གི་གུར་ཞིག་གི་ནང་བཞག་ཡོད་ཅིང་། ཕུང་བོ་དེ་དག་ཚང་མ་ས་གནས་ཀྱི་གྲོང་ཚོ་ཁག་གི་བོད་མི་ཡིན་སྐོར་གསུངས་ཡོད། དེ་རིང་ཕྱི་ཚེས་13་ཉིན་བཞུགས་སྒར་རྡ་རམ་ས་ལ་རུ་ས་ཡོམ་གོད་ཆག་བྱུང་བའི་བདུན་ཚིགས་དང་པོར་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་དང་། བཙན་བྱོལ་བོད་མི་གནས་ཡུལ་འཛམ་གླིང་ཡུལ་གྲུ་གང་སར་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་བསྔོ་སྨོན་གསུང་འདོན་གནང་མུས་ཡིན་པ་རེད། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསན་རྒྱུ་བྱེད་ཀྱི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དིང་རི་ས་འགུལ་གནོད་འཚེའི་སྐོར་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ནག་གཞུང་གིས་བསྐྱར་གསོའི་ལས་གཞིའི་ནང་བོད་མིའི་སྲོལ་རྒྱུན་གྱི་དགོས་མཁོ་དང་གཞི་རྩའི་ཐོབ་ཐང་ལ་བསམ་ཞིབ་བྱ་དགོས་པའི་འབོད་སྐུལ་གནང་ཡོད་པ་དང་། རྒྱ་ནག་གཞུང་གིས་བཙན་བྱོལ་བོད་གཞུང་ཟེར་བའི་ཁ་བྲལ་གྱི་རང་བཞིན་དང་ཆབ་སྲིད་ཀྱི་རེ་ངན་དེ་ང་ཚོས་ཤེས་ཡོད་ཅེས་ལན་སློག་གི། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཚེས་13་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དིང་རི་ས་འགུལ་གནོད་འཚེའི་སྐོར་གསལ་བསྒྲགས་ཤིག་སྤེལ་བའི་ནང་། བོད་མིའི་སྒྲིག་འཛུགས་ཀྱིས་བོད་གཞིས་ཀ་རྩེ་དིང་རི་རྫོང་ཁོངས་གྲམ་མཚོ་དང་ཆུ་ལྷོ། མཚོ་སྒང་། དེ་བཞིན་ས་སྐྱ་རྫོང་། ངམ་རིང་། ལྷ་རྩེ། གཏིང་སྐྱེས་བཅས་སུ་ས་འགུལ་ཚད་རིམ་7.1་ཅན་ཞིག་བརྒྱུགས་ནས་གོད་ཆག་ཆེན་པོ་བྱུང་བར་མྱ་ངན་ཞུ་བཞིན་ཡོད། བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས། ཚོགས་པ། སྒེར་བཅས་ཀྱིས་རང་བྱུང་ས་འགུལ་གྱི་གནོད་འཚེ་ཕོག་ཡུལ་ལ་རོགས་རམ་གནང་རྒྱུའི་གསལ་བསྒྲགས་གནང་བར་ལྷག་བསམ་རྣམ་དག་གིས་བཀའ་དྲིན་ཆེ་ཞུ་རྒྱུ་དང་། རྒྱལ་སྤྱིའི་གསར་འགྱུར་སྙན་བརྒྱུད་རིགས་ས་འགུལ་རྒྱུག་ཡུལ་ལ་འགྲོ་རྒྱུར་བཀག་ཡོད་ནའང་། ས་འགུལ་དང་འབྲེལ་བའི་གནས་ཚུལ་ཁྱབ་སྤེལ་གང་ཐུབ་གནང་བར་བརྟེན་ནས། བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་དང་གདོང་ལེན་བྱ་རྒྱུར་ཕན་ནུས་ཆེན་པོ་བྱུང་ཡོད་ཅེས་དང་། ཡང་གསལ་བསྒྲགས་སུ། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་སྤྱི་ནོར་གོང་ས་མཆོག་དབུ་བཞུགས་གནང་ནས། རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་དགོན་པར་ས་འགུལ་གནོད་འཚེ་ཕོག་པ་རྣམས་ཀྱི་ཆེད་དུ་སྨོན་ལམ་ཞིག་འཚོགས་གནང་ཡོད་ལ། བཀྲ་ཤིས་ལྷུན་པོ་དགོན་པ་ནི་བོད་གཞིས་ཀ་རྩེ་དང་པཎ་ཆེན་རིན་པོ་ཆེ་མཆོག་གི་གདན་ས་དང་འབྲེལ་བ་ཡོད་པས་གནད་འགག་ཆེན་པོ་ཆགས་ཡོད། དེ་མཚུངས་སུ་བོད་མིའི་སྒྲིག་འཛུགས་ཀྱིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་ཡོད་པ་དེས་ང་ཚོའི་སྤྱི་ཚོགས་ཀྱི་གཅིག་གྱུར་གྱི་ཡ་ལན་ཞིག་ཀྱང་མཚོན་ཐུབ་ཅེས་དང་། དེ་མིན་གསལ་བསྒྲགས་སུ། རྒྱ་ནག་གཞུང་གིས་ས་འགུལ་གོད་ཆག་ཕོག་པའི་ས་ཁུལ་དེ་དག་ཏུ་དམ་དྲག་ནན་མོ་བྱེད་བཞིན་པ་དེས་འདས་གྲོངས་ཕྱིན་པའི་གྲངས་ཀ་དང་ཛ་དྲག་རོགས་སྐྱོར་ལས་གཞི་འདང་ངེས་ཡོད་མེད་ཞིབ་འཇུག་བྱ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་སྟབས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་རོགས་སྐྱོར་ཚོགས་པ་དང་གསར་འགོད་པ་རྣམས་ལ་དམ་དྲག་མེད་པར་ཕེབས་ཆོག་པའི་ཆོག་མཆན་སྤྲད་དེ། ཕྱི་གསལ་ནང་གསལ་དང་འགན་འཁུར་ངེས་པར་དུ་ཡོད་པ་བཟོ་དགོས། རྒྱ་ནག་གཞུང་གིས་བསྐྱར་གསོ་ལས་གཞིའི་ནང་བོད་མིའི་སྲོལ་རྒྱུན་གྱི་དགོས་མཁོ་དང་གཞི་རྩའི་ཐོབ་ཐང་ལ་བསམ་ཞིབ་བྱས་ཏེ། འོས་འཚམ་གྱི་རོགས་རམ་སྤྲོད་དགོས་ཞེས་འབོད་སྐུལ་གནང་ཡོད་གི། རོའི་ཊར་གསར་ལས་ཁང་གི་གསར་འགོད་པས་ཚེས་12་ཉིན་སྲིད་སྐྱོང་མཆོག་གིས་གསལ་བསྒྲགས་དང་། ལྷག་དོན་དུ་རྒྱ་ནག་གཞུང་གིས་བསྐྱར་གསོ་ལས་གཞིའི་ནང་བོད་མིའི་སྲོལ་རྒྱུན་གྱི་དགོས་མཁོ་དང་གཞི་རྩའི་ཐོབ་ཐང་ལ་བསམ་ཞིབ་བྱ་དགོས་པའི་འབོད་སྐུལ་གནང་བའི་ཐད། རྒྱ་ནག་གཞུང་གི་བསམ་ཚུལ་དྲིས་དུས། རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པ་ཀོ་ཅ་ཁུན་ཟེར་བས། བཙན་བྱོལ་བོད་གཞུང་ཟེར་བ་དེ་ཁ་བྲལ་རིང་ལུགས་པའི་ཆབ་སྲིད་ཤོག་ཁག་ཅིག་རེད། ང་ཚོས་བཙན་བྱོལ་བོད་གཞུང་ཟེར་བའི་ཁ་བྲལ་གྱི་རང་བཞིན་དང་ཆབ་སྲིད་ཀྱི་རེ་ངན་དེ་ཤེས་ཡོད་ཅེས་ལན་སློག་པ་དང་འབྲེལ། ཞི་ཅིན་ཕིང་སྲོག་ཤིང་ཡིན་པའི་དམར་ཤོག་གཞུང་གིས་དིང་རི་ས་འགུལ་ལ་རོགས་སྐྱོར་བྱས་ལུགས་སོགས་བཤད་ཡོད་གི། དེ་བཞིན་དུ་སྲིད་སྐྱོང་གི་གསལ་བསྒྲགས་སུ། རྒྱ་ནག་གིས་འཛུགས་སྐྲུན་ལ་ཁ་གཡར་ནས་ཚད་ལས་འདས་པའི་ཆུ་མཛོད་གསར་རྒྱག་དང་གཏེར་ཁ་སྔོག་འདོན། དེ་བཞིན་ཁོར་ཡུག་ལ་གནོད་པའི་ལས་གཞི་མང་དག་སྤེལ་བ་དེས་ས་འགུལ་གྱི་ཉེན་ཁ་ཆེ་རུ་བཏང་ཡོད། དེར་བརྟེན། རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་འཛུགས་སྐྲུན་གྱི་སྲིད་ཇུས་དང་ལག་ལེན་ཁག་ལ་བསྐྱར་ཞིབ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་ཅེས་སོགས་བཀོད་འདུག། ཟླ་དང་པོའི་ཚེས་13་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བཞུགས་སྒར་དུ་རྟེན་གཞི་བྱས་པའི་ཆོལ་ཁ་གསུམ་གྱི་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་བོད་དིང་རིའི་ས་འགུལ་གོད་ཆག་ཁྲོད་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཆེད་དུ་བདུན་ཚིགས་དང་པོར་མཆོད་འབུལ་སྨོན་ལམ་ཞིག་འཚོགས་གི། དེའང་བོད་ནང་གི་ས་འགུལ་གོད་ཆག་ཁྲོད་ལ་འདས་གྲོངས་སུ་གྱུར་བ་རྣམས་ཀྱི་བདུན་ཚིགས་དང་པོར་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་དགོས་དོན་གཙོ་བོ་སྤྱི་ནོར་གོང་ས་མཆོག་གི་སྐུ་ཚེ་བརྟན་རྒྱུར་བརྟན་ཆེད་དང་། ལྷག་དོན་ཕྱི་ཚེས་7་ཉིན་བོད་དིང་རི་ཁུལ་དུ་ས་འགུལ་ཚད་རིམ་7.1་བྱུང་བའི་ཁྲོད་མི་རྒྱུ་2་ལ་གོད་ཆག་ཆེན་པོ་བྱུང་ཡོད་པའི་ཁར། མི་གྲངས་126་ལྷག་རྐྱེན་འདས་སུ་ཕྱིན་པ་རྣམས་ཀྱི་བདུན་ཚིགས་དང་པོ་དང་བསྟུན་ནས་གོ་སྒྲིག་བྱས་ཡོད་སྐོར། མཆོད་འབུལ་སྨོན་ལམ་གོ་སྒྲིག་གནང་མཁན་ཁོངས་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་གི། རིམ་བཞིན་ས་འགུལ་གྱི་རྐྱེན་གྱིས་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་བདུན་ཚིགས་གཉིས་པ་དང་གསུམ་པ། ལྔ་བ། དྲུག་པ་བཅས་ལ་ཆོས་བརྒྱུད་ཁག་ལ་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། བདུན་ཚིགས་བཞི་བ་དང་བདུན་པར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུས་གཙང་ཆོལ་ཁས་དབུས་པའི་སྟོད་པ་སྐྱིད་སྡུག་ཤེལ་དཀར་སྐྱིད་སྡུག་ཐུན་མོང་ནས་མཆོད་འབུལ་རྒྱས་པ་ཞིག་གོ་སྒྲིག་གནང་འཆར་ཡོད་པ་ཡང་འགྲེལ་བརྗོད་གནང་སོང་། ཁ་ན་ཏྲ་བོད་མིའི་སྤྱི་མཐུན་ཚོགས་པས་བོད་ལྗོངས་དིང་རི་ས་ཁུལ་དུ་ས་འགུལ་གྱི་གནོད་འཚེ་ཕོག་པར་གདུང་སེམས་མཉམ་སྐྱེད་དང་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་འདི་གའི་གསར་འགོད་པ་ཨོ་རྒྱན་གྱིས་ཁ་ན་ཏྲའི་གྲོང་ཁྱེར་ཁྲོ་རོན་ཁྲོ་ནས་བཏང་བའི་གནས་ཚུལ་ནང་། ཟླ་བ་འདིའི་ཚེས་12ཉིན་ཁ་ན་ཌ་ཨོན་ཊེ་རི་ཡོ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གིས་བོད་ཀྱི་གཞིས་ཀ་རྩེའི་དིང་རི་ས་ཁུལ་དུ་ས་འགུལ་ཚད་རིམ་7.1ཅན་ཞིག་བརྒྱུགས་ནས། ད་བར་དུ་བོད་མི་126གི་ཚེ་སྲོག་ཤོར་བ་དང་། བོད་མི་མང་བོར་རྨས་སྐྱོན་ཕོག་པར་མ་ཟད། རྒྱུ་ནོར་ལ་གནོད་འཚེ་ཚབས་ཆེན་ཐེབས་པར་ཁྲོ་རོན་ཁྲོ་རུ་མཆོད་འབུལ་སྨོན་ལམ་འཚོགས་པ་བོད་མིའི་སྤྱི་མཐུན་ཚོགས་པའི་ཆོས་རིག་འགན་འཛིན་དགེ་བཤེས་བློ་བཟང་རབ་འབྱོར་ལགས་ཀྱིས་ངོ་སྤྲོད་གནང་ཡོད་གི། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་དམར་ཤོག་གཞུང་འདི་བཙུགས་ནས་ལོ་ངོ་75འི་རིང་གི་བོད་དང་བོད་མིའི་གནས་སྟངས་ཁྲོད་ཀྱི་ཧུའུ་ཅིན་ཐའོ་གི་དུས་སྐབས་ཀྱི་ཚན་པ་དང་པོ་ལྕགས་མོ་མཚོས་རྒྱང་སྲིང་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ཕྱི་ལོ་1949ལོའི་ཕྱི་ཟླ་10པའི་ཚེས་1ཉིན། རྒྱ་ནག་དམར་ཤོག་གཞུང་འདི་གསར་འཛུགས་བྱས་པའི་རྗེས་སུ་དབང་གྲགས་ཆེ་བའི་དཔོན་རིགས་ཁག་ཅིག་ཐོན་ཡོད་པའི་ཁྲོད་ནས། ཧུའུ་ཅིན་ཐའོ་ནི་དམར་ཤོག་གཞུང་འདིའི་ནང་ཆེས་དབང་ཤུགས་ཆེ་བའི་མི་རབས་བཞི་བའི་དཔོན་རིགས་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ལྷག་པར་དུ་རྒྱ་ནག་དམར་ཤོག་གཞུང་གི་ཆེས་མཐོའི་དཔོན་རིགས་ཤིག་བོད་ནང་དངོས་སུ་ལས་ཀ་བྱེད་མྱོང་མཁན་གཅིག་པུ་དེ་ཡང་ཆགས་ཡོད། ཧུའུ་ཅིན་ཐའོ་ནི་ཕྱི་ལོ་2002ལོའི་ཕྱི་ཟླ་11པའི་ནང་རྒྱ་ནག་དམར་ཤོག་གཞུང་གི་ཆེས་མཐོའི་དབང་འཛིན་པར་གྱུར་ཡོད་ལ། ཕྱི་ལོ་1989ལོ་ནས་ཕྱི་ལོ་1992ལོའི་བར་ཧུའུ་ཅིན་ཐའོ་ནས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་དང་ཆེས་མཐོའི་དབང་འཛིན་པ་བྱས་ཡོད། དུས་རབས་21པའི་ནང་གི་བོད་ལ་མཚོན་ན། གཤམ་འོག་གི་ས་གནས་ཁག་གི་དབང་ཆ་ཡང་རྒྱ་མི་རིགས་ཀྱིས་འཛིན་པའི་གནས་སྟངས་འདི་ཤུགས་ཆེ་རུ་ཕྱིན་ཡོད་པའི་སྐོར་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ངོས་འཛིན་གནང་གི་འདུག། ཧུའུ་ཅིན་ཐའོ་སྐབས་སུ་ནས་ན་སྤྱི་བཏང་མང་ཆེ་ཞིག་ཅང་ཙེ་མིན་གྱི་སྲིད་ཇུས་དེ་མུ་མཐུད་དུ་བྱས་བསྡད་པ་རེད། དཔལ་འབྱོར་འཛུགས་སྐྲུན་བྱེད་ཡ་དང་མངའ་སྡེ་ནས་མངའ་སྡེ་རྒྱ་སྐྱེད་བྱེད་ཡ། དེ་ནས་གཙོ་ཆེ་ཤོས་ཁོས་ག་རེ་བྱས་ཡོད་རེད་ཟེར་ན། རྒྱ་མིའི་ལས་བྱེད་བཏང་ཡ་དེ་གི་སྲིད་ཇུས་དེ་ཅང་ཙེ་མིན་སྐབས་སུ་ཡོད་རེད་དེ། ཧུའུ་ཅིན་ཐའོ་སྐབས་སུ་དཔེ་ཤུགས་ཆེན་པོ་ཆགས་པ་རེད། བོད་སྐྱོར་ལས་བྱེད་ཟེར་ཡ། རྒྱ་ནག་ནང་ནས་བོད་ལ་རྒྱ་སྐྱེད་བྱེད་ཡ་གི་དཔོན་རིགས་ཡིན་ཟེར་ནས་དེ་རྒྱ་མིས་བཏང་ནས་གང་ལྟར་ཁོ་གནད་འགག་དེ་ཚོ་ཚང་མ་རྒྱ་མིའི་དབང་ཆ་དེ་ཚོ་རྒྱ་མིའི་ལག་ལ་བཟུང་བསྡད་ཡ་དེ་གི་སྲིད་ཇུས་དེ་དེ་འདྲ་བྱུང་བ་རེད། ད་དེ་ཧུའུ་ཅིན་ཐའོ་སྐབས་སུ་རེད། ཧུའུ་ཅིན་ཐའོ་ཡི་སྐབས་སུ་སྤྱིར་བཏང་མང་ཆེ་བ་ཅང་ཙེ་མིན་གྱི་སྲིད་ཇུས་མུ་མཐུད་དུ་ལག་བསྟར་བྱས་ནས་བསྡད་ཡོད། དེ་ཡང་དཔལ་འབྱོར་འཛུགས་སྐྲུན་བྱེད་རྒྱུ་དང་། མངའ་སྡེ་ནས་མངའ་སྡེར་རྒྱབ་སྐྱོར་བྱེད་རྒྱུ། དེ་ནས་གཙོ་ཆེ་ཤོས་ཤིག་ནི་རྒྱ་མིའི་ལས་བྱེད་མངགས་གཏོང་གི་སྲིད་ཇུས་དེ་ཅང་ཙེ་མིན་གྱི་སྐབས་སུ་ཡོད་པ་དེ་ཧུའུ་ཅིན་ཐའོ་གི་སྐབས་སུ་ཤུགས་ཆེན་པོ་ཆགས་ཡོད། བོད་སྐྱོར་ལས་བྱེད་ཟེར་བའི་རྒྱ་ནག་ནང་ནས་བོད་ལ་རྒྱབ་སྐྱོར་བྱེད་མཁན་དཔོན་རིགས་ཡིན་ཟེར་ནས། གནད་འགག་གི་ལས་གནས་དེ་ཚོ་ཚང་མ་རྒྱ་མིའི་ལག་ཏུ་བཟུང་ནས་བསྡད་པ་དེ་འདྲ་བྱུང་བ་རེད། སྲིད་ཇུས་དེ་ཧུའུ་ཅིན་ཐའོ་གི་སྐབས་སུ་རེད། ཧུའུ་ཅིན་ཐའོ་གི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་ཐེངས་ཁ་ཤས་ཤིག་བྱུང་ཡོད་པ་ཡིན་རུང་། བོད་ནང་གི་གནས་སྟངས་ལ་འགྱུར་བ་ཕྱིན་མེད་པའི་ཐོག་དཔལ་འབྱོར་འཛུགས་སྐྲུན་གྱི་མིང་ཐོག་ནས་བོད་ནང་གི་གཏེར་ཁ་སྔོག་འདོན་དང་དབུལ་ཕྱུག་གི་ཁྱད་པར། བོད་རྒྱ་མི་རིགས་ཕན་ཚུན་འདྲ་མཉམ་མེད་པ་སོགས་སྤྱི་ཚོགས་ཐོག་གི་དཀའ་ངལ་འཕྲད་བཞིན་ཡོད་ལ། ལྷག་པར་དུ་དམ་དྲག་གི་སྲིད་ཇུས་ལག་བསྟར་བྱས་པའི་དབང་གིས། ཐད་ཀར་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་དཀའ་ངལ་འདི་མུ་མཐུད་དུ་འཕྲད་མུས་ཀྱི་གནས་སྟངས་ཤིག་ཆགས་ཡོད། ཡང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་པར། ད་ཧུའུ་ཅིན་ཐའོ་གི་དུས་ཚོད་ལ་ཧུའུ་ཅིན་ཐའོ་ཁོ་རང་ངོ་མ་བོད་ལ་དྲག་གནོན་བྱེད་ཡག་གི་དེ་འདྲ་དངོས་སུ་ལས་དེ་ནང་ཞུགས། ཨ་ནི་དངོས་སུ་མཛུབ་སྟོན་བྱས། དྲག་གནོན་བྱས། ཨ་ནི་ཁོ་རང་དེ་འདྲ་གི་མི་གཅིག་རེད་བ། དེའི་རྗེས་ནས་ཨ་ནི་ཁོ་རང་ད་རྒྱ་ནག་གི་ད་ཆེས་མཐོའི་དཔོན་རིགས་ནང་དེ་འདྲ་སླེབས་རྒྱུ་རེད་བ། ཁོ་རང་གི་ཁྲག་རྒྱུན་ནང་ལོགས་ལ་ཨ་ནི་མི་རིགས་རྩ་མེད་ལྷག་པར་དུ་བོད་པ་སྒང་ལ་ཨ་ནི་བསམ་བློ་གཅིག་ཡོད་རེད་བ། དེ་ད་ཧང་སང་ཡག་གི་གདུག་རྩུབ་ཅན་གྱི་སྲིད་ཇུས་དེ་རེད། ད་ཡིན་ན་ཡང་ཁོ་རང་གི་དུས་ཚོད་དེ་ལ་དཔལ་འབྱོར་དང་དེ་ཚོ་མུ་མཐུད་དུ་སིམ། ཡིན་ན་ཡང་ཁོ་རང་གི་དུས་ཚོད་དེ་ལ་ད་རྒྱ་ནག་ལྐོག་ཟ་རུལ་སུངས་གི་ད་དཔེ་དེ་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཁྱབ་བསྡད་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ། དེའི་གི་བར་ནས་གཅིག་གི་ཆ་ནས་རྒྱ་ནག་གཞུང་ལ་དཔལ་འབྱོར་གི་གནས་སྟངས་དེ་ཅིག་མུ་མཐུད་དུ་ཡར་འགྲོ་ཡ་དང་། ད་ག་ནང་བཞིན་ཁོ་ཚོ་རྒྱ་ནག་གི་སྤྱི་ཚོགས་དེ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་ཡ་དུས་ཚོད་ཅིག་རིམ་བཞིན་སླེབས་ཡོང་གི་ཡོད་རེད། ད་ལྐོག་ཟ་རུལ་སུངས་དང་དེ་འདྲ་གི་གནས་སྟངས་ཅིག་རེད། ད་བོད་ལ་འཛིན་པའི་སྲིད་བྱུས་སྒང་ནས་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་དེ་དམ་དུ་དམ་དུ་འགྲོ་དུས་སྒང་ལ། བོད་ནང་ལོགས་གི་བོད་པ་དེ་ཚོ་ལ་ད་མ་འོངས་པ་ཟེར་ཡ་ཅིག་མཐོང་ཡ་མི་འདུག་བོད་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་ཟེར་ཡ་ཅིག་མཐོང་ཡ་མི་འདུག་ཟེར་ནས། དེ་འདྲ་གི་བློ་འཚབ་ཆེན་པོ་ཅིག་གི་དང་དེ་འདྲ་གི་གནོན་ཤུགས་ཆེན་པོ་ཅིག་གི་འོག་ནས། ད་2008ལྟ་བུ་མཚོན་ན་བོད་ས་ཡོངས་ལ་ད་59གི་རྗེས་ནས་དུས་ཚོད་གཅིག་པ། ཨ་ནི་ད་བོད་ས་ཡོངས་ནས་དེ་འདྲ་ངོ་རྒོལ་བྱེད་ཡ་གི་ད་ལས་འགུལ་ཆེན་པོ་ཅིག་ཆགས་རེད་བ། ཧུའུ་ཅིན་ཐའོ་གི་དུས་ཚོད་ལ་ཁོ་རང་སྔོན་མ་བོད་ལ་དྲག་གནོན་བྱེད་པའི་ནང་དངོས་སུ་ཞུགས་ཏེ། དངོས་སུ་དྲག་གནོན་བྱེད་མཁན་གྱི་མི་ཞིག་རེད་ལ། འདི་འདྲའི་གི་ཐོག་ནས་ཁོ་རང་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ལ་སླེབས་པ་རེད། ཁོ་རང་གི་ཁྲག་རྒྱུན་ནང་ལ་མི་རིགས་རྩ་མེད་དང་ལྷག་པར་དུ་བོད་མིའི་ཐོག་འཛིན་པའི་གདུག་རྩུབ་ཆེ་བའི་སྲིད་བྱུས་འདི་རེད། ཡིན་ན་ཡང་ཁོ་རང་གི་དུས་ཚོད་དེ་ལ་དཔལ་འབྱོར་དང་དེ་ཚོ་མུ་མཐུད་དེ་ཟིན་པ་དང་། དུས་ཚོད་དེ་ལ་རྒྱ་ནག་གི་སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་བྱས་པའི་སྐབས་ཤིག་ཡིན་པས། དེའི་བར་ལ་སྤྱིའི་ཆ་ནས་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་མུ་མཐུད་ནས་ཡར་རྒྱས་ཕྱིན་པ་དང་། དེ་བཞིན་རྒྱ་ནག་གི་སྤྱི་ཚོགས་ལ་དཀའ་ངལ་མང་བོ་ཞིག་འཕྲད་ཡོང་གི་ཡོད་པའི་དུས་ཚོད་ཅིག་ལ་འཁེལ་ཡོད། དཔེར་ན་ལྐོག་ཟ་རུལ་སུངས་དང་དེ་འདྲའི་གནས་སྟངས་ཤིག་རེད། ཡང་བོད་ལ་འཛིན་པའི་སྲིད་ཇུས་དེའི་ཐོག་བོད་མི་རིགས་རྩ་མེད་བཟོ་རྒྱུའི་སྲིད་ཇུས་དེ་བརྟན་ནས་བརྟན་དུ་འགྲོ་དུས། བོད་ནང་ལོགས་ཀྱི་བོད་པ་ཚོ་ལ་མ་འོངས་པ་ཟེར་བ་ཞིག་མཐོང་རྒྱུ་མེད་པར། བོད་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་མ་འོངས་པའི་མདུན་ལམ་ཟེར་བ་ཞིག་མཐོང་རྒྱུ་མི་འདུག་ཟེར་ནས། དེ་འདྲའི་བློ་འཚབ་ཆེན་པོ་ཞིག་དང་དེ་འདྲའི་གནོན་ཤུགས་ཆེན་པོ་ཞིག་གི་འོག་ནས། ཕྱི་ལོ་2008ལྟ་བུ་ལ་མཚོན་ན། ཕྱི་ལོ་1959ལོའི་རྗེས་ལ་དུས་ཚོད་གཅིག་པར་བོད་ས་ཡོངས་ལ་ངོ་རྒོལ་བྱས་ཏེ་ལས་འགུལ་ཆེན་པོ་ཞིག་ཆགས་པ་རེད། ཕྱི་ལོ་2008ལོར་བོད་ས་ཡོངས་སུ་རྒྱ་ནག་དམར་ཤོག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་ཐོན་ཡོད་པ་དང་། ཕྱི་ལོ་2009ལོ་ནས་བོད་མིའི་རང་ལུས་མེར་སྲེག་གི་ངོ་རྒོལ་ལས་འགུལ་ཞིག་ཀྱང་ཐོན་ཡོད་པས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་ཇུས་ལ་འགྱུར་བ་ཆེན་པོ་ཞིག་ཕྱིན་ཡོད། ཡང་དེའི་ཐད་ཟླ་བ་ཚེ་རིང་ལགས་ཀྱིས་གསུངས་པར། ནི་ལྷག་པར་2008ཀྱི་རྗེས་སུ་བོད་པའི་སྤྱི་ཡོངས་ངོ་རྒོལ་བྱས། ད་སྔོན་མ་ཁོ་ཚོ་ཧ་ལས་པ་འབད་བརྩོན་བྱས་ནས་བོད་ཟེར་ཡ་དེ་བོད་རང་སྐྱོང་གཅིག་པོ་ཡིན་ཟེར་ཡ་དང་། བོད་དེ་གནས་སྲིད་ཀྱི་གྲ་རིང་འཐབ་རྩོད་རེད་ཟེར་བསྡད་པ་དང་། ཏཱ་ལའི་ཁ་བྲལ་ཚོགས་པ་དང་དེ་ཚོ་དེ་བོད་དེ་སོ་སོ་དབང་ཆ་དང་གནའ་སྔ་མོ་གི་དེ་སྤྱི་ཚོགས་རྙིང་པ་དེ་བསྐྱར་ལོག་བྱེད་ཡ་རོ་ལངས་བྱེད་ཡ་རེད་ཟེར་ཏེ། ཁོ་ཚོ་དྲིལ་བསྒྲགས་བྱས་དེ་འབད་བརྩོན་བྱས་ཏེ་ཚང་མ་ད་དཔེ་དེ་གཞི་རྩ་བཅད་མེད་པ་ཆགས། དེ་ནས་ངོ་རྒོལ་བྱེད་མཁན་ཚང་མ་རྗེས་སུ་བཅད་བསྡད་པ་གཞོན་ནུ་དང་དེ་ཚོ་ཆགས་ནས། མི་རིགས་རིང་ལུགས་ལྟ་བ་ཧ་ལས་པ་ཤུགས་ཆེན་པོ་མངོན་གསལ་དོད་པོ་ཆགས་ནས། ད་རྒྱ་མིས་སྔོན་མ་དཔེ་དེ་བོད་པ་དེ་ཚོ་བསླུ་བྲིད་བྱས་ཁེ་བཟང་དེ་ཚོ་སྤྲད་ན། དེ་ནས་རྒྱ་ནག་ལ་དགའ་བོ་བྱེད་ཀྱི་རེད། ཉུང་མཐར་ཁོ་ཕྱེད་ཀ་ཙམ་ཅིག་ཡིན་མིན་ནི་བརྒྱ་ཆ་ག་ལ་གང་ཙམ་ཅིག་རྒྱ་ནག་ལ་དགའ་བོ་བྱེད་ཀྱི་རེད། རྒྱ་ནག་ལ་དེ་འདྲ་དགའ་བོ་བྱེད་མཁན་ཞིག་ལྷག་པ་ཡིན་ན། དེ་དེ་ཚོ་བེད་སྤྱོད་བཏང་ནས་བོད་དེ་དབང་སྒྱུར་བྱེད་ཐུབ་རེད་བསམ་བསམ་གིས། ཁོ་ཚོ་གི་མི་རིགས་གཞན་པ་ནང་ལ་ལམ་ལྷོང་འགྲོ་བསྡད་པ་གི་སྲིད་ཇུས་དེ་ད་བོད་ནང་ལམ་ལྷོང་མི་འགྲོ་བ། ད་བོད་མི་རིགས་དེ་རྦད་དེ་རྡོག་རྩ་གཅིག་སྒྲིལ་ཡིན་པ་དེ་ད་ཁོ་མངོན་གསལ་དོད་པོ་ཆགས་ནས། ད་ཁོ་ཚོ་སྔོན་མ་རེ་བ་བཅངས་དེ་ཚང་མ་དེ་མེད་པ་ཆགས་པ་རེད། དབྱེ་འབྱེད་མང་པོ་ཅིག་ཡོད་བསྡད་པ་རེད་དེ། ད་རུང་རྡོག་རྩ་གཅིག་སྒྲིལ་གྱི་གནས་ཐུབ་ཡ་དང་། མི་རིགས་ངོ་བོ་དེ་གནས་ཐུབ་ཡ་དེ་ཚོ་ཚང་མ་གཞི་རྩ་དེ་ཆོས་ལུགས་ཡིན་པ་ཅིག་ལ་ཁོ་ཚོ་ངོས་འཛིན་བྱས་ནས། དེ་ནས་ཆོས་ལུགས་བཀག་སྡོམ་བྱས། ཆོས་ལུགས་མ་དགའ་བ་བྱེད་ཡ་དེ་ཧུའུ་ཅིན་ཐའོ་གིས་2008ལོ་རྗེས་ནས་དེ་ནས་འགོ་བཙུགས་པ་རེད། འགོ་བཙུགས་པ་དང་མ་ཚད་བཙན་དབང་གི་ཐོག་ནས་བོད་ས་ཆ་ག་ས་ག་ལ་2008ནས་འགོ་བཟུང་། དེ་ནས་ད་ལྟ་དེ་སློབ་གྲྭ་བཙུགས་ཡ། སློབ་གྲྭ་བཙུགས་ནས་རྒྱ་ཡིག་མ་གཏོགས་སྦྱང་མ་ཆོག་པ། དགོན་པ་དེ་ཚོ་གྲྭ་པ་དེ་ཚོ་སྤོ་ཡ་བཟུང་ཡ་དེ་ཚོ་ཡར་མར་འགྲོ་མ་ཆོག་པ། རྫོང་ནས་རྫོང་གཅིག་ལ་འགྲོ་བ་ཡིན་ན་ཕྱི་རྒྱལ་ལ་འགྲོ་བ་ཡིན་ན་དཀའ་ལས་ཁག་པ་ཡིན་པ། དེ་ནང་བཞིན་དཔེ་འདྲ་ནི་ཅིག་བོད་པའི་ལྷ་ས་ལ་གནས་སྐོར་ཅིག་འགྲོ་བ་ཡིན་ན་ཕྱི་རྒྱལ་ལ་འགྲོ་བ་ཁག་པ། ཡིག་ཆ་ལྔ་དྲུག་ཅིག་གྲ་སྒྲིག་བྱེད་དགོས་ཡ། དམ་དྲག་ཤུགས་ཆེན་པོ་བྱེད་ཡ་དེ་ནས་འགོ་བཙུགས། 2008ལོའི་རྗེས་སུ་བོད་ས་ཡོངས་སུ་ངོ་རྒོལ་བྱས་ནས། སྔོན་མ་ཁོ་ཚོས་ཧ་ལས་པའི་འབད་བརྩོན་བྱས་ཏེ། བོད་ཟེར་བ་དེ་བོད་རང་སྐྱོང་ལྗོངས་གཅིག་པུ་ཡིན་ཟེར་བ་དང་། བོད་ཀྱི་གནས་ཚུལ་འདི་གྲལ་རིམ་འཐབ་རྩོད་རེད་ཟེར་བ། ཏཱ་ལའི་ཁ་བྲལ་ཚོགས་པ་དེ་ཚོས་སོ་སོའི་དབང་ཆ་དང་གནའ་སྔ་མོའི་སྤྱི་ཚོགས་རྙིང་བ་བསྐྱར་ལོག་དང་རོ་ལངས་བྱེད་རྒྱུ་རེད་ཟེར་བ་སོགས། ཁོ་ཚོའི་དྲིལ་བསྒྲགས་དང་འབད་བརྩོན་བྱས་པ་ཚང་མ་གཞི་རྩ་གཅིག་ཀྱང་མེད་པ་ཆགས་པ་རེད། ཡང་ངོ་རྒོལ་བྱེད་མཁན་ཚང་མ་རྗེས་སུ་སྐྱེས་པའི་གཞོན་སྐྱེས་ཡིན་དུས། མི་རིགས་རིང་ལུགས་ཀྱི་ལྟ་བ་ཧ་ལས་པའི་མངོན་གསལ་དོད་པོ་ཆགས་ནས། རྒྱ་མིས་སྔོན་མ་བོད་པ་སླུ་བྲིད་བྱས་པ་དང་། ཁེ་བཟང་ཏོག་ཙམ་སྤྲད་ན་རྒྱ་ནག་ལ་དགའ་བོ་བྱེད་རྒྱུ་དང་། ཉུང་མཐའ་ཕྱེད་ཀ་ཙམ་དང་། ཡང་ན་བརྒྱ་ཆའི་གང་འཚམ་ཞིག་གིས་དགའ་བོ་བྱེད་ཀྱི་རེད། རྒྱ་ནག་ལ་དེ་འདྲའི་དགའ་བོ་བྱེད་མཁན་བྱུང་ན། དེ་ཚོ་བེད་སྤྱོད་བཏང་ནས་བོད་དེ་དབང་སྒྱུར་བྱེད་ཐུབ་ཀྱི་རེད་བསམ་པའི་ཁོ་ཚོས་མི་རིགས་གཞན་པའི་ནང་ལ་ལམ་ལྷོང་བྱུང་བའི་སྲིད་ཇུས་དེ་བོད་ནང་ལམ་ལྷོང་མ་བྱུང་བ་རེད། བོད་མི་རིགས་དེ་རྡོག་རྩ་གཅིག་སྒྲིལ་ཡིན་པ་དེ་མངོན་གསལ་དོད་པོ་ཆགས་ནས། སྔོན་མ་ཁོ་ཚོས་རེ་བ་བཅངས་པ་ཚང་མ་མེད་པ་ཆགས་པ་རེད། དབྱེ་འབྱེད་མང་བོ་ཞིག་ཡོད་ན་ཡང་། ད་རུང་རྡོག་རྩ་གཅིག་སྒྲིལ་བྱས་ནས་གནས་ཐུབ་པ་དང་། མི་རིགས་ཀྱི་ངོ་བོ་གནས་ཐུབ་པ་དེ། དེ་ཚོ་ཚང་མའི་གཞི་རྩ་ཆོས་ལུགས་ཡིན་པར་ཁོ་ཚོས་ངོས་འཛིན་བྱས་ནས། ཆོས་ལུགས་ལ་བཀག་སྡོམ་དང་ཆོས་ལུགས་ལ་མ་དགའ་བ་བྱེད་པ་དེ་ཧུའུ་ཅིན་ཐའོ་གིས་ཕྱི་ལོ་2008ལོའི་རྗེས་ལ་འགོ་བཙུགས་པ་དང་། དེ་མ་ཟད་བཙན་དབང་གི་ཐོག་ནས་བོད་ཀྱི་ས་ཆ་གང་སར་2008ལོའི་རྗེས་ནས་ད་ལྟ་སློབ་གྲྭ་བཙུགས་ཏེ་རྒྱ་ཡིག་མ་གཏོགས་སྦྱང་དུ་མ་བཅུག་པ། དགོན་པའི་ནང་གྲྭ་བཙུན་ཕྱིར་འཕུད་དང་འཛིན་བཟུང་བྱས་པ། ཡར་མར་འགྲོ་མི་ཆོག་པ། རྫོང་ནས་རྫོང་གཅིག་ལ་བསྐྱོད་ན་ཕྱི་རྒྱལ་ལ་འགྲོ་བ་ལས་དཀའ་ལས་ཆེ་བ་ཡོད་པ། དེ་བཞིན་ལྷ་ས་ལ་གནས་སྐོར་ལ་འགྲོ་དགོས་ན་ཕྱི་རྒྱལ་ལ་འགྲོ་བ་ལས་ཀྱང་དཀའ་ལས་ཆེ་བའི་ཐོག་ནས་ཡིག་ཆ་ལྔ་དྲུག་ཙམ་གྲ་སྒྲིག་བྱེད་དགོས་པ་སོགས་དམ་དྲག་ཆེན་པོ་དེ་འདྲ་བྱེད་འགོ་བཙུགས་པ་རེད། གསན་མཁན་རྣམ་པ། ད་སོ་མ་ཚང་མས་གོང་དུ་གསན་པ་ནི། རྒྱ་ནག་དམར་ཤོག་གཞུང་འདི་བཙུགས་ནས་ལོ་ངོ་75འི་དུས་ཚོད་ནང་གི་བོད་དང་བོད་མིའི་གནས་སྟངས་ཁྲོད་ཀྱི་ཧུའུ་ཅིན་ཐའོ་གི་དུས་སྐབས་ཞེས་པ་དེའི་སྟོད་ཆ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་དུ་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་བྱེད་མཁན་སྒྲོལ་དཀར་ལགས་ཡིན། རྒྱང་སྲིང་བྱེད་མཁན་ལྕགས་མོ་མཚོ་ཡིན། བདུན་ཕྲག་རྗེས་མར་མུ་མཐུད་དུ་ལེ་ཚན་འདིའི་སྨད་ཆ་གཏོང་རྒྱུ་ཡིན། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གསན་མཁན་རྣམ་པ་ཚོ། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ལས་རིམ་རྒྱང་བསྒྲགས་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་བཀྲ་ཤིས་དབང་ཕྱུག་ལགས་དང་། ལས་རིམ་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་ཕྲན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།